ཧེ་ལོ་བཀྲ་ཤིས་བདེ་ལེགས། ད་དེ་སྦེལ་ཀོབ་ཀེམ་གཉིས་པ། ད་ཡ་མ་ནི་འདི་ཕྱི་སྐོར་འགྲོ་མཐོང་སྐོར་ད་འདི་ཕྱི་སྐོར་མ་རེད་ད་ལོ་འདི་ནང་སྐོར་རེད། ཀེམ་ར་གི་ཁྱད་པར་འགྲོ་གི་ཡོད་དོ་ཞུ་བ་ཡིན། ཀེམ་གཉིས་པ་གི་མཆོད་རྟེན་མཇལ་རོགས་གནང་། མཆོད་རྟེན་འདི་དཔེ་རྩ་ཆེན་པོ་ཞེ་པོ་ཞིག་རེད་གསུང་གི་འདུག་ར། འདི་ང་ཚོ་འདི་ནས་ཡར་བཅར་ཡོད་དེ་རིང་ར། སྤུན་ཀྱག་ངའི་སྐྱེ་དམན་གྱི་སྤུན་ཀྱག་ཁང་པ་རྒྱག་གི་འདུག་ཞིང་ཁ་ནང་ལོགས་ལ་ཡ། དེ་ཚོ་འདྲ་མ་འདི་བཏབ་ཤར་བ། འདི་དང་མཉམ་དུ་མཆོད་རྟེན་ཐག་ཉེ་བོ་འདུག་འདུག་དེ་ནས་ཡར་སླེབས་ཡོད་ཞུ་ཡ་ཡིན། འདི་དར་ལྕོག་འདི་ལྟ་འདུག་ཨོ་ཀེམ་གཉིས་པ་གི་མི་མང་ལྷ་གསོལ་དེ་བྱེད་དགོས་རེད་ཟེར་འདུག་ར། ཕ་གི་གསང་སྦོ་རྒྱག་གི་ཡོད་རེད། གསང་སྦོ་འདུག་ད་ལྟ་དེ་ཡར་རྒྱས་བཏང་དང་བཏང་བཞིན་པ་རེད་ཤག་ཁོ་རང་ཚོ། གསང་སྦོ་གཅིག་དེ་འདུག་ཨ་ཧོ། ཨ་ནི། ད་མ་ནི། དེ་ངས་དེ་ཕྱི་སྐོར་མཐོང་འདུག་འདུག་ནང་སྐོར་བྱས། འདི་ཀེམ་ར་རྒྱག་སྟངས་ང་ལ་འགྲོ་གི་རེད་ཞུ་ཡ་ཡིན་ར། འདུག་དེ་ནང་སྐོར་འདི་ངས་དེ་ནང་སྐོར་རེད་ད། ཀེམ་ར་འདི་ཚུར་ཁ་བཏང་རྒྱག་ན་ར་ཧན་ཕྱི་སྐོར་མཐོང་གི་འདུག་ཀེམ་ར་ཕར་ཁ་བཏང་ར་འདི་རེད་ཞུ་ཡ་ཡིན་ར། འདི་སྒང་དེ་འདུག་བྱས་ནི། དཔེ་ཆ་རྙིང་པ་བཞག་ས་ཨ་མ་དཔེ་ཡག་པོ་བཟོས་ཤག་ར་འདི། ཧང་སང་ཡ་ཡག་པོ། ཚུར་མཚམས་མཚམས་དཔེ་ཆ་ཚོ་གཡུག་ས་མ་རག་ཉན་གི་འདུག་དཔེ་དེ་ཨ་ནི་རི་དཀྱིལ་མ་དུ་བྲག་མཐོན་པོ་དེ་འདྲ་ག་ལ་བཞག་པ་གང་ཡིན། བྲག་ཕུག་དེ་འདྲ་ནང་བཞག་པ་གང་ཡིན། ཚ་ཚད་ཀྱི་ས་འགོ་དེ་འདྲ་ནང་བསྡད་པ་གང་ཡིན། བྱས་མེད་ཉན་གི་འདུག་ཨ་ནི་དཔེ་ཆ་མང་དེ་མང་དྲགས་ནས་ད་དེ་དཔེ་ཆ་རྙིང་པ་ཚང་མ་འདུག་སྒང་ལ་འདུག་བཞག་ས་བཟོས་འདུག་དེ་དཔེ་ཡག་པོ། ངན་པ་ཞུ་སུ་འཆར་གཞི་ངན་པ་ཞུ་བཏིང་བཞག་ཞུ་ཡ་ཡིན་ར། ལྕགས་རི་ངན་པ་ཞུ་གོ་ཞིག་དེ་ཕ་ཕྱོགས་དགའ་མོ་རེད་ཤག་ར། དགའ་མོ་དཔེ་མི་སྲིད་ཡག་པོ་འདུག་ཕ་བའི་ཁང་པ་སྙིང་རྗེ་མོ་ཞུ་ཞིག་རྒྱག་ཤག་ར། ཁང་པ་འདི་ལས་ཁ་ས་པ་འདི་ལ་བི་ལོག་ཡིན་ལ་བོར་ས། ཅིག་འགྱིག་བཟོ་འདྲ་ཞིག་འདུག་ར། ཁང་པ་འདི་གང་ཚ། ཡང་མི་ཧ་ཅི་པར་རྒྱག་ན་ཡག་པོ་མི་འདུག་འདུག་བྱས་མཆོད་རྟེན་ཡོད་ས་ངས་བསྟན་གི་བསྟན་གི་བྱེད་གོ། ཨོ་དེ་རྣམ་པ་ཚོ་ད་མཆོད་རྟེན་རྒྱབ་དེ་མ་ལས་ར་མ་ནི། ལག་སྐོར་ག་འདྲས་ཡག་པོ་བཞག་འདུག་ར་ཐེབས་འདུག་བྱས། འདི་ཕ་ཕྱོགས་དགའ་མོ་འདུག་ཕེ་ཕེ་ཞིང་ཁ་ཡིན་ས་རེད། ཕ་ཕ་གི་ཏུར་པི་ཡ་ཞིང་ཁ་རེད་ཤག་འདི་ནི་ཕ་ཕྱོགས་ཕ་ཕྱོགས་ལ་དགའ་མོ་མང་མོ་འདུག་ར་དེ། དེ་མཆོད་རྟེན་དེ་ཕྱི་རྒྱལ་དེ་འདྲའི་ད་ལྟ་ཐའེ་ཝན་དེ་འདྲའི་མཆོད་རྟེན་དེ་འདྲ་བོ་དང་ཐའི་དང་དེ་འདྲའི་ས་ཆ་སླེབས་ཀྱི་རོ། དེ་ཊེག་ནིག་ངན་པ་ཤོས་ཤིག་བསྟན་ཤག་སྟོན་ཤག་ཞུ་ཡིན་ར། སྒང་ལ་ཐེབས་ཤག་དང་ངན་པ་ཤོས། ཕ་གིའི་ཀེམ་འདི་མཐོང་གི་འདུག་ག་རེ་ཡིན་ན་ཀེམ་གཉིས་པ་ནས་ཕ་ཕྱོགས་མཐོང་ཡ་དེ། ཧ་གོ་མ་སོང་ར། གཞིས་ཆགས་ཀེམ་གཉིས་པ་ནས་ག་རེ་ཡིན་ན་ཡི་གེ་འདི་ཀེམ་ཧ་གོ་མི་འདུག་དེ་ཁོར་ཡུག་ག་འདྲ་ཀེམ་ཡག་པོ་འདུག་ར་དེ། ཞིང་ཁ་དུ་ལྗང་དེ་རེ་ཆགས་ཤག་ད་དེང་སང་ཆར་པ་ཡག་པོ་རྒྱག་གི་འདུག་ད་ད་ལོ་དགའ་མོ་ལ་ཆུ་དཀོན་པོ་བྱུང་རོ། ཨ་ནི་དགའ་མོ་ཡག་ག་ཆགས་འདུག་དགའ་མོ་ལ་ཆར་ཆུ་མང་དྲགས་ན་དགའ་མོ་དེ་འཕྲོ་བརླག་འགྲོ་གི་འདུག་དགའ་མོ་གང་ཚ་ལོང་ཚ་ཟླ་བ་གསུམ་བཞི་ཡར་བརྒལ་ཚར་ནས་ཨ་ནི་ཆར་པ་ཡག་པོ་རྒྱག་ར། དགའ་མོ་དཔེ་ཡག་པོ་ཆགས་འདུག་ཟླ་བ་གསུམ་བཞི་མ་ལོང་སྔོན་ལ་ཆར་པ་མང་པོ་བརྒྱབ་ན་ཨ་ནི་དགའ་མོ་ཚང་མ་རུལ་ཡོད་ཟེར་ར། འོ་དེ་འདྲ་ཞིག་དགའ་མོ་གི་གཏམ་ངན་ཞིང་པ་ཅིག་གིས་ང་ལ་ལབ་སོང་ར། ད་དགའ་མོ་སེམས་ཁྲལ་མི་འདུག་གང་ཡིན་ཟེར་ན་དགའ་མོ་དེ་ཟླ་བ་བཞི་ཡར་བརྒལ་ཚར་སོང་། ད་ཆར་པ་ག་ཚོད་བརྒྱབ་ནས་བརྒྱབ་ཟེར་འདུག་ར་ཁོ་རང་གིས། ད་ཉམས་མྱོང་སྐད་ཆ་ད་ངས་ཁོ་བ་ད་ཁོས་ང་ལ་བཤད་པ་ད་བྱས་ར། རྒྱ་གར་དེ་ཉམས་མྱོང་ང་ལ་འདུག་བཤད་དུས་འོ་དེ་འདྲའི་འདྲ་ཞིག་ཡིན་ས་རེད་ཞུ་ཡིན་ར། དེ་སྒོ་ཕྱེ་ཞིག་འདུག་འདི་རིམ་པ་མ་ཎི་བྱས། ད་མ་ཎི་སྐོར་གི་སྐོར་གི་འདུག་ར་དེ་རྒྱབ་ལོགས་ནས། འོ་ད་མཆོད་རྟེན་ནང་ལོགས་ལ་འདུག་སྟེ་ཨ་ནི་བྱང་ཆུབ་ཤིང་གི་སྡོང་པོ་ས། བྱང་ཆུབ་ཤིང་སྡོང་ཞིག་འདུག་ར་དེ་ཆེན་པོ་ཞེ་ཞིག་འདུག་འདི་ཕ་ཕྱོགས་འདི་རིང་བསྲེལ་གྱི་བཟོ་ཡོད་ས། མཆོད་རྟེན་ཞིག་འདུག་ར། འདི་མཆོད་རྟེན་འདུག་ཟེར་ར། ཀེམ་གཉིས་པ་གི་མཆོད་རྟེན། མཆོད་རྟེན་རྙིང་པ་ཞེ་པོ་ཅིག་རེད། རྩ་ཆེན་པོ་ཡོད་རེད། ཕལ་ཆེར་ཕལ་ཆེར་སྦེལ་ཀོབ་ནང་ལོགས་ལ་ཡ་ཀེམ། ད་ག་བ་ལ་ཆ་བཞག་ནས་མཆོད་རྟེན་འདི་ལས་རྩ་ཆེ་ཡོད་མ་རེད་ལབ་འདུག་ར། ཀེམ་གཉིས་པ་གི་མི་རྙིང་པ་དེ་ཚོ་གིས་ད་ལབ་སྲོལ་བྱས་ན། ད་དེ་ལས་ཀེམ་གཉིས་པ་གི་བདག་པོ་རྒྱག་བསྡད་ཡོད་ར། མཆོད་རྟེན་ཕལ་ཆེར་རྙིང་པ་ཞེ་པོ་ཅིག་ཡིན་ས་རེད་ར། ད་ཕྱིས་སུ་ད་མཆོད་རྟེན་གསར་པ་མང་པོ་ད་བཞེངས་ཡོད་ར། དེ་དཔེ་ཆ་རྙིང་པ་ཚང་མ་དེ་བཞག་འདུག་དཔེ་ཆ་འདི་ཡོད་མོ་ཞེས་ཚང་མ་དེ་བརྩིགས་ས་འདུག་དེ་ནས་ཚ་ཚ་ཁང་གི་འདུག་འདི་གང་དེ་འདུག་ཞེས། ཨ་མ་དཔེ་ཡག་པོ་འདུག་འདི་མཆོད་རྟེན་ཨུ་མ་དེ་བི་ས། དེ། Uma Devi Wandia Danowska, a Polish writer and poetess who worked since 1935 in India. ད་གང་ཟག་ཀློག་ཡ་མེད་ར། ཀློག་ཡ་དཀའ་ལས་འདུག་འདི་བྱ་ཡི་རེད། དེ་སྡོང་པོ་འདི། ཨ་གར་ཤིང་སྡོང་པོ་འདི་འདྲ་ཆེན་པོ་ཆགས་འདུག་ད། ཡལ་ག་ག་འདྲ་རྒྱས་ཤག་བོང་བུ་ཅུ་རི་ཐེམ་ཨ་མ་དེ་ཨ་གར་དེ་འདྲ་ཆེན་པོ་ཆགས་འདུག་གཡས་གཡོན་ལ་འདུག་བྱས་ཨ་ནི། ལྡུམ་ར་མེ་ཏོག་འདི་འདྲའི་བཙུགས་གནང་འདུག་ཨ། ལྡུམ་ར་དཔེ་ཡག་པོ་འདུག་ཨ། མཆོད་རྟེན་གྱི་གཡས་གཡོན་ལ་ཡ་འདུག་བྱས། རྣམ་པ་ཚོ་མཇལ་ཡོད་ཀྱི་རེད། མཆོད་རྟེན་གྱི་མཐའ་དཀྱིལ་ལ་འདི་འདྲའི་ལྡུམ་ར་འདུག་སྟེ། མེ་ཏོག་ལྡུམ་ར་དཔེ་ཡག་པོ། བདག་པོ་རྒྱག་ཤེས་ར། Long live HH the Dalai Lama ལ་ནི་འདུག་སྟེ་ཨིན་ཇི་སི་མི་གི་བཀོད་རྒྱག་ཤེས་ར་འདུག་སྒང་ལ་གང་ཟག་འོ་འདུག Long live HH the Dalai Lama ས། འདི་ད་ཕྱིན་ཆོས་བཏང་ས་འགྲོ་བཞིན་ཟེར་འདི་ལ་འདི་ནང་ལོགས་ལ་རེག་འདུག་དེབ་བཞག་ས་ར། གོང་ས་མཆོག་གི་བཀའ་སློབ་ས་དེ་ལ་ནི་གོང་ས་མཆོག་གི་བཀའ་སློབ་ཅིག་བསྩལ་གནང་བ་འདི་བྲིས་བཞག་འདུག་ལབ་ར། བཀོད་བཞག་འདུག་ལབ་ར། ཕ་གི་སྒང་ལ་མཆོད་རྟེན་གྱི་ལོ་རྒྱུས་འདྲ་ཞིག་བྲིས་ཡོད་ཟེར་འདུག་ད། མཆོད་རྟེན་བསྐོར་བ་ཕན་ཡོན་ནི་ས། དེ་མཆོད་རྟེན་གྱི་མཐའ་དཀྱིལ་ལྡུམ་ར་འདུག་ལ་ས་ཉེ་ལྡུམ་ར་ཨིན་འདྲའི་འདུག་ཞུ་ཡིན་ར། དེ་ལ་ཆུ་དང་ཚང་མ་འདུག་པའིབ་མཐོང་གི་ཡོད་ར། ཨོ་རྣམ་པ་ཚོ་ད་མཆོད་རྟེན་མཇལ་ཁ་ཞུས་ཚར་པ། ད་དེ་ནས་ཕར་ངས་ལོག་རོགས་ཨ་ནི་ཞིང་ཁ་དེ་ཚོ་སྟོན་གྱི་སྟོན་གྱི་བྱེད་བ། ཨོ་རྣམ་པ་ཚོ་ད་མཆོད་རྟེན་གྱི་མཇལ་ཁ་ཕལ་ཆེར་ར་ཡི་འདུག་ཁ་བོ་ར། ངའི་རྒྱབ་ལོགས་ལ་འདུག་སེ་དེ་བཀྱག་འདུག་ར། འདུག་སེ་མཆོད་རྟེན་ག་འདྲ་སྙིང་རྗེ་མོ་ཡག་པོ་གཙང་མ་བཞག་འདུག་ར། དེ་ནས་ཕར་འགྲོ་རོགས་ཨ་ནི་ངས་ཞིང་ཁ་འགྲོ་ཏེས་སྟེང་གོ་ཨ་ནི་ཀེམ་གཉིས་པ་གི་ནི་རྒྱབ་ལོགས་ལ་རུ་ད་འདི་ཨ་ནི་དེ་ནི་ཕར་འགྲོ་དུས་ཀེམ་གཉིས་པ་འདི་ནི་མར་ག་འདྲས་མཐོང་གི་འདུག་འདི་འདྲས་བྱས་བསྟན་གོ་ཨ། རྣམ་པ་ཚོ་གང་ཟག་གཟིགས་རོགས་བྱེད་ཞུ་ཡིན་ར། བརྙན་ཐུང་དམིགས་བསལ་ད་ཞུ་གལ་ཆགས་ཀྱི་མི་འདུག་ཡིན་ནའི་མཆོད་རྟེན་འདི་རྩ་ཆེན་པོ་ཡིན་དུས་ག་ནས་རྣམ་པ་ཚོ་ལ་མཇལ་ཁ་ཞིག་རག་པ་ཡིན་ན་ཡང་ཏིས་ཞིག་བསོད་བདེ་བསོད་ནམས་དང་རླུང་རྟ་ལས་ལམ་འགྲོ་ཡོང་ཡ་ཞིག་ར། འདི་འདྲས་ཞིག་ཕར་ནག་ཟེར་བསམ་ཟེར་ར། དད་པ་ཡོད་མཁན་དང་དད་པ་མེད་མཁན་ཁག་གཉིས་ཡོད་ར། ཨ་ནི་དད་པ་ཡོད་པ་ཡིན་ན་ཡག་ཤོས་རེད། དད་པ་མེད་པ་ཡིན་ནའི་ཨ་ནི་ཨེ་འདྲས་ཀྱི་ད་དགོན་པ་དང་སྐུ་དང་ཨ་ནི་བླ་མ་བླ་ཆེན་དང་ཨེ་འདྲས་མཇལ་བ་ཙམ་གྱིས་ང་རང་ཚོ་ལ་ཡག་ཅིག་གི་བྱ་བ་ལམ་འགྲོ་དང་བསོད་ནམས་འཕེལ་རྒྱས་ཡོང་ཡ་དེ་འདྲས་ཅིག་ཡོད་རེད། ད་ནང་པ་སངས་རྒྱས་པའི་གི་ཆོས་བྱེད་མཁན་བཀའ་སློབ་གནང་མཁན་ཚང་མ་གིས་ལབ་ཀྱི་འདུག་ཨ་ནི་ཨེ་འདྲས་ཅིག་གསུང་གི་ཡོད་དུས་ད་ཕལ་ཆེར་ཕལ་ཆེར་ཅིག་ཡིད་ཆེས་འདྲ་བོ་བྱེད་དགོས་ཡ་ཞིག་རེད། གང་ཡིན་ཟེར་ན་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཞིག་ད་ཡིན་པ་བྱེད་ར། ཨ་ནི་ཡིད་ཆེས་མེད་པ་ཡིན་ན་ཨ་ནི་ཆོས་ག་རེ་ཡིན་ནའི་དད་པ་བྱེད་ཆོས་བཟོས་མ་ར། ཨོ་དེ་རྣམ་པ་ཚོ་ཏེས་སྤྲོ་བོ་ཡོང་རེ་བ་ཡོད་ཞུ་ཡ། ཨ་ནི་ལྷོད་ལྷོད་བྱེད་མཇལ་རོགས་བྱེད། ཨ་ནི་དེ་ནི་མ་ཡང་བསྐྱར་བརྙན་ཐུང་མུ་མཐུད་ནས་བསྟན་ཆོག་ཞུ་ཡ་ཡིན། རྨ་བྱ། གོ་འགྲོ་ད་ངས་ཐེངས། དེ་རྨ་བྱ་འདུག་རྒྱབ་ལོགས་ལ་ཨ་མ་དེ་ག་འདྲ་གཙང་མ་མཐོང་དེ་ནི། རྨ་བྱ་དེ་ཕོ་རུ་ད། མོ་མོ། རྨ་བྱ་ཧ་རེ་རྨ་བྱ། རྨ་བྱ་མོ་རུ་དེ། ཨོ་ད་དེ་མཆོད་རྟེན་ཡོད་ས་ནས་མར་ལོག་དུས་ཀེམ་གཉིས་པ་མཐོང་གི་འདུག་ཕ་ཡ། ཀེམ་གཉིས་པ་གང་ཚ་མཐོང་གི་འདུག་དེ། ངའི་ཁང་པ་གསར་པ་ཞིག་ལ་ས་དེ། ཁང་པ་ག་འདྲ་ཡག་པོ་ཅིག་རྒྱག་འདུག་ར། དེ་འགྱིག་བཟོ་འགྲོ། ད་ངའི་སྐྱེ་དམན་སྤུན་ཀྱག་དེ་ཚང་མ་ཕར་ལོག་འགྲོ་ཡོད་དུས། ཨོ་དེ་ཤིང་ཏོག་སྣ་ཁ་འདྲ་མ་འདྲ་བཏབ་བཞག་པ་རེད། དེ་ལ་ཡ་བེ་རི་རིགས་ཅིག་འདུག་ར། མལ་བེ་རི་ཡིན་ཟེར་ལབ་ད། གོང་ཆེན་པོ་ཞིག་འདུག་རྩ་བོད་དེ་400་500་ལབ་འདུག་ར། དེ་ནང་བཏབ་འདུག་ཁོང་ཚོ་སྤུན་ཀྱག་ཁ་ཅིག་རེད་ཤག་ར་ཞིང་ཁ་དེ། ཨོ་དེ་ནི་པ་ཞིང་ཁ་འདུག་ཡང་ཕར་དེ་ཁོང་ཚོ་ཨ་ཞང་གི་ཞིང་ཁ་འདུག་ཚ་ལུ་མ་འདུག་ངས་བསྟན་གོ་ཨ། དེ་གླང་གོག་རྫིག་པོ་གཉིས་འདུག་ཚལ་ཞིང་འདི་ན། ཨོ་མཆོད་རྟེན་ནས་མར་ཡོང་ར་ཞིང་ཁ་དེ། ལྕང་མ་བཏབ་བཞག་འདུག་ལྕང་མ་བན་རེད་ལབ་གོ་དེ་ཡང་ལྕང་མ་ཆུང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 ་བཏབ་བཞག་རྩ་བོད་རག་ཡོད་མ་ལ་ར། རྩ་བོད་ག་ནས་རག་ཡིན་ན། དེ་བ་དེ་ནི་མ་མ་གིན་འདུག་ར། ཡིན་ནའི་མ་གིན་ད་ཆོས་མི་འདུག་ད། ཆུང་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 ལ་ཡ། སྲབ་ཤུ་བཏགས་ཚར་བཞག་ད་ལོ་ཆར་པ་མ་རྒྱག་རྐྱེན་གྱིས། མ་གིན་ཕན་ཐོགས་ཡ་ད་ཅང་ཟིག་མི་འདུག་བེ་ལ་ཀུའི་ཁ་ཅིག་ད་ལོ་ལོ་ལ་ཡ། འདི་གླང་གོག་སྤུས་དག་པོ་ཞིག་དེ་འདྲ་འདུག་ད། འདི། ལོ་ཞིང་ཁ་ན། སྨད་རྒྱ་ཡ་ཤེ། ཨོ་ད་འདི། ཚ་ལུ་མ་ཡི་རྒྱུ་ཞིང་ཁ་དེ། བྱས་ཚ་ལུ་མ་འབྲས་བུ་མཐོང་གི་ཡོད་རེད་དེ་འདུག་ཚ་ལུ་མ་ཨེ་ཀར་230་ས་ད་དེ་ག་ཚོད་ཡོད་ན་ཧ་གོ་མ་འདུག་ད་ཨེ་ཀར་3་ཡོད་འགྲོ་འདུག་ར། བེ་ལ་ཀུ་པི་ལ་ཚ་ལུ་མ་བཏབ་པའི་ལག་ད་འོ་འདིར་ད། འདི་ཀེམ་གཉིས་པ། ཀེམ་ཨ་ཞང་གི་ཞིང་ཁར་ཞིག་ར། ཚང་མ་ཚ་ལུ་མ་བཏབ་ད་ཨེ་ཀར་2-3་ག་ཚོད་ཡོད་ན་རེད། ཚ་ལུ་མ་ཚ་ལུ་མ་ཚ་ལུ་མ། ཞིང་ཁ་རེད་ཤག་ཨོ་ད་ང་ཚོ་ཀེམ་གཉིས་པ་ཀེམ་ནང་ལ་མར་སླེབས་སོང་ད་དེ། ང་ཚོ་བེ་ལ་ཀུ་པི་སྤུན་ཀྱག་ཆང་ས་སླེབས་བསྡད་ཡོད། ཆང་ས་ནང་ལོགས་ལ་འགྲོ་ཡ་ཡིན། ཉིན་གུང་ཞལ་ལག་ཚར་བའི་རྗེས་ལ་ཡང་ངལ་གསོ་ཞིག་རྒྱག་ཡིན་པ། དེ་ཁང་པ་ཆེན་པོ་ཤོས་ཤིག་རྒྱག་བསྡད་ཤག་ཨོ་བི་ལོག་ག་འདྲ་བྱུང་སོང་། ཆོ་མེད་ཀྱི་རུ་མི་འདའི་བི་ལོག་དགོངས་དག་ཞུ་ཡ་ཡིན་ར། འདུག་བྱས་ཏེ་ཀེམ་ཉག་ཧོ་འདུག་ཁོ་ཡུ། དེ་ངའི་རྒྱབ་ལོགས་སི་ད་སུ་པ་རི། ད་མེད་པའི་སྣ་མི་འདུག་ད་འདི་ཡོན་ལ་འདྲ་མ་འདྲ་འདུག་རོ། དཀོན་མཆོག་གསུམ། ཨ་བ་ཀ་ཌོ་འདུག་མལ་བེ་རི་འདུག་ཀ་སི་ཊར་ཌི་ཕུ་རུ་ཊི་འདུག་མེང་གོ་འདུག་ལི་ཅི་འདུག་དེ་ནི་ཀེ་ལ་འདུག་དེ་ནི་གཅིག་ད་ལྟ་མེན་གཅིག་རོ་ཤིང་ཏོག་ལི་ཊའིབ་འདྲ་བོ་ཅིག་ར། འོ་དེ་མིང་ལ་བརྗེད་ཤག་ད་ངས་འོ་དེ་འདུག་ར། ཨ་ནི་སྟོན་ཐོག་འདྲ་མ་འདྲ་བཏབ་ཤག་ད་དེ་ནི་ཨ་ནི་མཉམ་དུ་མཆོད་རྟེན་བྱས། རྣམ་པ་ཚོ་དེ་རིང་གི་བརྙན་ཐུང་ཐུང་ཐུང་ཞིག་འདི་འདྲའི་འདྲ་བོ་ཅིག་ལ་བཞག་ཡིན་ར། སྤྲོ་ཡིན་རེ་བ་ཡོད་ཞུ་ཡིན་ར། ཨ་ནི་ཤིང་སྡོང་ད་ལྟ་ཧོང་སུ་འདུག་བ། ཤིང་སྡོང་གསར་པ་ཞིག་བཏབ་པའི་ར། འདི་ཤིང་སྡོང་འདི་འདིར་ཏེ། འདི། ད། ཤིང་སྡོང་འདི་ཡ་ཁ་ཐུག་འདུག་ལབ་དོ། ཤིང་སྡོང་འདི་འདྲ་ཆགས་ཏེ་ཁ་ཐུག་ཞུ་མི་འདུག་ཡ་གི་རྩེ་མཐོང་ས། ཤིང་སྡོང་འདི་ཡང་གོང་ཆེན་པོ་རུ་ལབ་འོ་ར། ཤིང་སྡོང་འདི་མིང་ཁ་སང་སྔ་མ་ངས་ཅིག་ལབ་པ་ཡིན་ར། ད་ད་ལྟ་ང་ཤིང་སྡོང་འདི་སྐོར་ལ་ཡང་ངས་རྒྱུན་རིང་པོ་ཞིག་བཤད་མི་འདུག་དྲན་པ་ཡི་རྗེས། ཤིང་སྡོང་འདི་སྦོམ་པོ་ཆགས་ན་འདི་འདྲ་ཆགས་འདུག་སྟེ། ཧོང་སུ་ལ་ཞིང་ཁ་ཁག་གཉིས་གསུམ་གྱི་བཏབ་པ་དེ་ཞིང་ཁ། མཐོང་ས་དེ་ཤིང་སྡོང་འདིར། འདི། གང་འདི་འདྲ་ཆགས་འདུག་ཨོ་ཁེ། རྣམ་པ་ཚོ་ད། སྟོན་ཐོག་དང་ཤིང་སྡོང་འདི་ཚོ་སྐོར་ལ་ངས་ཏོག་ཙམ་འདི་ན་བཤད་པ་ཡིན་ར། ཞོར་དེ་འདྲ་བོ་བྱས་ཨ་ནི་བརྙན་ཐུང་འདི་ཐུང་ཐུང་འདྲ་བོ་ཆགས་འདུག་ད། རྣམ་པ་ཚོ་ཚང་མ་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་བརྙན་ཐུང་ད་ག་རང་ནས་བཞག་ཡིན། བའི་བའི། སྐུ་གཟུགས་ཐུགས་རྗེ་གནང་། ཨོ་རྣམ་པ་ཚོ་ཚང་མ་ད་དེ་རིང་གི་བརྙན་ཐུང་འདི་ནས་རྫོགས་པ་བྱས་འདུག་ཀེམ་དང་པོ་མཆོད་རྟེན་བྱས། ཞིང་ཁ་བྱས། ཁང་པ་བྱས། ས་ཆ་བྱས། འདི་ནས་ཆང་ས། མཐའ་མ་དེ་འདི་དགོང་དག་དེ་ང་ཚོ་མཚན་ལ་ནང་ལོག་ཕྱིན་པ་ཡིན། དེ་རིང་གི་བརྙན་ཐུང་ད་ག་རང་བྱས་འདུག་ཚང་མ་ལོ་bye bye, take care, bye bye.